ཚང་མ་ལ་གི་ཚང་མ་བཀྲ་ཤིས་བདེ་ལེགས། Welcome back to my channel. ང་ཚེ་བརྟན་ཆུང་ཡིན། ཨ་ནི་དེ་རིང་ངས་Apple གི་དེ་འདྲ་online བརྒྱུད་བྱས་ནས་iPhone ཅིག་ཨོ་ཌར་བྱས་ཡིན། དེ་iPhone དེ་iPhone13 Pro རེད། Apple གི་store ནང་ལོགས་ལ་ཨ་ནི་དེ་འདྲ་iPhone13 Pro དེ་མི་འདུག་བྱས་ཙང་ཨ་ནི་online བརྒྱུད་བྱས་ཕྱི་ཟླ་11ནང་ལ་ང་ཡིས་ཨ་ནི་ཟླ་བ་གཅིག་གི་རྗེས་ལ་ཨ་ནི་གཞི་ནས་iPhone13 Pro དེ་ཨ་ནི་འབྱོར་སོང་། དེ་རིང་ངས་རྣམ་པ་ཚོ་ལ་ཨ་ནི་iPhone13 Pro དེ་གི་ཨ་ནི་unboxing གི་བི་ཌི་ཡོ་ཐུང་ཐུང་ཅིག་སྟོན་ཡ་ཡིན། སྤྱིར་བཏང་གི་iPhone གི་དེ་འདྲ་package དེ་འདུག་སེ་རེད་ཤག་ར་བ། ཨ་ནི་དེ་ལ་addressee གི་ང་ཚོ་གི་address བྲིས་བྱས་ཨ་ནི་དེ་ལ་བཏང་གནང་ཤག iPhone13དང་མཉམ་དུ་ཨ་ནི་ངས་དེ་འདྲ་iPhone གི་cover ཅིག་མངགས་ཡོད་རེད། དེ་འདྲ་Amazon ནས་མངགས་ཡིན། ལམ་སང་འབྱོར་སོང་། ཨ་ནི་iPhone གི་cover དེ་ངས་དམིགས་བསལ་གྱི་ཁ་ཕྱེ་མེད། ཡིན་ནའི་ད་ལྟ་ཁ་ཕྱེ་ནས་ལྟ་དགོས་རོགས། ག་འདྲ་འདྲ་བོ་ཞིག་འདུག་རྣམ་པ་ཚོ་ལ་ངས་སྟོན་གོ། iPhone13 Pro གི་cover དེ་དེ་འདྲ་འདྲ་བོ་ཞིག་རེད་ཤག་རོ། Cover དེ་Amazon གི་online ལ་བལྟས་ཡིན་པ། ཨ་ནི་online ནང་ལོགས་ལ་ཡག་པོ་འདྲ་བོ་ཞིག་འདུག་རོ། དངོས་སུ་ལག་པ་ལ་ལྟ་དུས་ཡག་པོ་འདུག་ཟུར་གྱི་དེ་འདྲ་ནག་པོ་རྒྱག་འདུག་དེ་ཚོ་མཁྲེགས་པོ་ཞེ་པོ་རེད་ཤག་མར་ཟག་ན་ཡང་དེ་iPhone དེ་མཚམས་མཚམས་ལག་པ་ནས་མར་ཤོར་འགྲོ་གི་འདུག་ཆག་ཡག་གི་ཉེན་ཁ་འདྲ་བོ་གང་ཡང་མི་འདུག Cover དེ་ཡག་ཐག་ཆོད་འདུག iPhone གི་cover དང་མཉམ་དུ་ཨ་ནི་ངས་skin protector ཡང་མངགས་ཡིན། Skin protector དེ་དེ་འདྲ་འདྲ་བོ་ཅིག་རེད་ཤག་དེ་ནང་ལ་skin protector ག་ཚོད་ཡོད་མེད་ངས་ཧ་གོ་མ་སོང་། ངས་རྣམ་པ་ཚོ་ལ་ཅིག་སྟོན་དགོས་རེད་བ། འོ་ཡ། skin protector གསུམ་འདུག་རོ། iPhone འདི་ལ་ཨ་ནི་སྒང་ལ་རྗེས་ལ་བཀལ་ཡ་ཡིན། ཨ་ནི་རྣམ་པ་ཚོ་ལ་ངས་ད་ལྟ་phone འདི་སྟོན་ཡ་ཡིན། ཨ་ནི་phone འདི་ཁོང་ཚོ་གི་ནང་ལོགས་ལ་packing ག་འདྲ་འདྲ་བོ་ཅིག་བྱས་འདུག་འོ་འདི་ཅིག་སྟོན་ཡ་ཡིན། སྔོན་ཞིག་ན་དེ་ནས་ཁ་ཕྱེ་ཡ་རེད་ཤག་རོ། གྲི་གིས་འདུག་སེ་གཏུབ་བྱས་ནས་ཁ་ཕྱེ་ཚར་ཡིན། ཁ་ཕྱེ་ནས་ཨ་ནི་ནང་ལོགས་ལ་འདུག་སེ་ཁ་ཕྱེ་བ་དང་ཨ་ནི་ནང་ལོགས་ལ་packing འདུག་སེ་རེད་ཤག་རོ། ཨ་ནི་དེ་ནང་ལོགས་ལ་དམིགས་བསལ་གྱི་སྐྲག་ཤོག་འདྲ་བོ་དེ་འདྲ་གི་ག་རེ་མི་འདུག་རོ། དེ་དུམ་བདེ་པོ་ཞེ་པོ་རྒྱག་ཤག་packing། iPhone13 Pro དེ་དེ་འདྲ་འདྲ་བོ་ཅིག་རེད་ཤག་རོ། Graphite color ལབ་ཀྱི་འདུག iPhone ལ་color བཞི་འདུག་ཨ་ནི་གཅིག་blue, Sierra blue བྱས་gold བྱས་silver བྱས་ཨ་ནི་graphite ལབ་ནས་བཞི་སླེབས་ཀྱི་འདུག་རོ། iPhone13དེ་ཨ་ནི་12གི་ནང་བཞིན་ཏབ་ཏབ་བྱས་slim རེད་ཤག་ཨ་ནི་ངས་ད་ལྟ་ཁ་ཕྱེ་ནས་སྟོན་འོང་རོ། ཁ་ཕྱེ་ནས་ལྟ་དུས་ནང་ལོགས་ལ་packing འདུག་སེ་རེད་ཤག་རོ། དེ་འདྲ་འདྲ་བོ་ཅིག་བཞག་འདུག་ཁྱེད་རང་ཚོ་ནམ་རྒྱུན་iPhone12ཉོས་ཡོད་ན་ཨ་ནི་iPhone12གི་packing གཅིག་པ་གཅིག་རྐྱང་རེད་ཤག་ཡིན་ནའི་iPhone12དང་མ་འདྲ་བ་first དང་པོ་ཁོ་རང་ལྟ་བའི་སྐབས་སུ་ཨ་ནི་མིག་ནང་ལ་ག་རེ་ཤར་ཡོང་གི་འདུག་ལབ་ན་iPhone13 Pro གི་དེ་འདྲ་camera ཞིག་འདུག་བ། དེ་camera དེ་ཆེན་པོ་ཞེ་པོ་འདུག་ད་མིག་ནང་ལ་འདུག་སེ་ཁ་ཕྱེ་བ་དང་ལམ་སང་ཁོ་རང་དེ་camera དེ་མཐོང་ཡོང་འདུག་གང་ཡིན་ཟེར་ན་ང་སྔོན་མ་བེད་སྤྱོད་བྱས་དེ་11 Pro རེད། 11 Pro ལ་ཡང་camera གསུམ་ཡོད་རེད། ཨ་ནི་camera དེ་ཆུང་ཆུང་མ་གཏོགས་ཡོད་མ་རེད། ཡིན་ནའི་ད་ལྟ་13 Pro དེ་camera དེ་compare བྱས་པ་ཡིན་ན་རྦད་ཆེན་པོ་ཞེ་པོ་འདུག་རོ། camera དེ་ཆེན་པོ་ཞེ་པོ་འདུག་ཨ་ནི་phone གི་size དེ་ཡང་13འདི་ལ་ཨ་ནི་ཆེན་པོ་ཞེ་པོ་རེད་ཤག་རོ། 11 Pro ལས་ཏོག་ཙམ་ཆེ་བ་འདུག་གལ་སྲིད་iPhone12དེ་འཁྱེར་གྱི་ཡོད་ན་ཨ་ནི་iPhone12གི་size དང་iPhone13 Pro གི་size དང་iPhone12 Pro གི་size གཉིས་གཅིག་པ་གཅིག་པ་ཡིན་ས་རེད། ཁྱད་པར་ག་རེ་ཡོད་ལབ་ན་camera གི་size དེ་ཏོག་ཙམ་ཁྱད་པར་འདྲ་བོ་ཅིག་ཡོད་ས་རེད། སྤྱིར་བཏང་གི་iPhone13ལ་ཨ་ནི་དམིགས་བསལ་གྱི་ཁྱད་ཆོས་camera གི་clarity དང་camera གི་ལས་ཀ་བྱེད་ཕྱོགས་དེ་རྦད་གཙང་བ་དང་གསལ་བ་དང་ཨ་ནི་ཡག་ག་ཡོད་རེད་ལབ་ཀྱི་འདུག་དཔྱད་པ་བྱེད་མཁན་མང་པོ་གིས་ཨེ་འདྲ་འདྲ་བོ་ཅིག་ལབ་ཀྱི་འདུག་ད་ལྟ་iPhone13 Pro ལ་ཨ་ནི་དམིགས་བསལ་གྱི་ཨ་ནི་camera དེ་ཡག་རུ་བཏང་ཡོད་རེད། དེ་དང་མཉམ་དུ་ཨ་ནི་iPhone གི་ད་ལྟ་ནང་ལོགས་ཀྱི་battery ཅིག་ཡོད་རེད། battery གི་ཤུགས་ཚད་དེ་མཐོ་རུ་བཏང་ཡོད་ཆེར་བཏང་ཡོད་རེད་ལབ་ཀྱི་འདུག iPhone13ནང་ལོགས་ལ་ཨ་ནི་ཁོང་ཚོ་iPhone གི་ནང་ལོགས་ལ་ལས་ཀ་བྱེད་ཡག་གི་འཕྲུལ་ཆས་ཨ་ནི་chips དེ་ཤུགས་ཆེར་བཏང་ཡོད་རེད་ལབ་ཀྱི་འདུག་དེ་དང་མཉམ་དུ་ཨ་ནི་iPhone གི་ད་ལྟ་screen གི་ཨ་ནི་screen ལ་ང་ཚོ་apps དེ་ཚོ་ཡར་མར་འབུད་རྒྱག་བཏང་ཡ་དེ་ཤུགས་ཆེར་བཏང་ཡོད་རེད་ལབ། བྱས་ཙང་ཨ་ནི་iPhone13ལ་ཨ་ནི་ཁྱད་ཆོས་དམིགས་བསལ་གྱི་དེ་འདྲ་དེ་འདྲ་འདྲ་བོ་ཅིག་རེད་ཤག་ར་བ། སྤྱིར་བཏང་གི་iPhone གསར་པ་ག་རེ་ཐོན་པ་ཡིན་ན་དེ་ལ་དམིགས་བསལ་གྱི་ཁྱད་ཆོས་ཞེ་པོ་ཞེ་པོ་དེ་འདྲ་གང་ཡང་ཡོད་མ་རེད། ཁྱད་ཆོས་གཉིས་གསུམ་མ་གཏོགས་དེ་འདྲ་ཡོད་མ་རེད། iPhone མང་ཆེ་བ་ལ་དེ་འདྲ་རེད། དཔེར་ན་iPhone10པ། 10པ་ནས་11ཐོན། 11ནས་12ཐོན། 12ནས་13ཐོན་ན་ཡང་ད་དེ་ལ་ཁྱད་ཆོས་དེ་ག་རེ་ཡོད་ལབ་ན། ཚང་མ་ལ་ཏིས་ཏིས་ཏིས་ཡར་རྒྱས་བཏང་ཡ་ཅིག་ཡོད་རེད། དེ་འདྲ་འདྲ་བོ་ཅིག་མ་གཏོགས་དམིགས་བསལ་གྱི་ཧང་སང་ཡ་གི་ཡར་རྒྱས་བཏང་ཡ་དེ་འདྲ་གང་ཡང་ཡོད་མ་རེད། བྱས་ཙང་ད་ལྟ་13དེའི་ནང་ལོགས་ལ་ཀེམ་ར་དེ་ཡར་རྒྱས་བཏང་ཡོད་རེད། ཨ་ནི་བེ་ཊི་རི་དེ་ཡར་རྒྱས་བཏང་ཡོད་རེད། ཨ་ནི་སི་ཀི་རིན་ Screen Touch གི་ཨ་ནི་ལས་ཀ་བྱེད་སྟངས་དེ་ཡར་རྒྱས་བཏང་ཡོད་རེད། ནང་ལོགས་ཀྱི་འཕྲུལ་ཆས་དེ་ལས་ཀ་བྱེད་སྟངས་དེ་ཁོང་ཚོ་གིས་ཡར་རྒྱས་ཞེ་པོ་བཏང་ཡོད་རེད་ལབ་ཀྱི་ཡོད་རེད་ད། བྱས་ཙང་ཨ་ནི་ད་ལྟ་རྒྱབ་ནས་བལྟས་པ་ཡིན་ན་དེ་འདྲ་འདྲ་བོ་ཅིག་རེད་ཤག་རེད་བ། ཨ་ནི་མདུན་ནས་བལྟས་པ་ཡིན་ན་དེ་འདྲ་འདྲ་བོ་ཅིག་ཁོང་ཚོ་གིས་པེ་ཀིང་བྱས་ནས་བཞག་འདུག་ར། སི་ཀི་རིན་དེ་འདུག་སེ་བཀབ་བཞག་ཨ་ནི་ད་དེང་སང་ཡིན་ན་ཨའི་ཕོན་ག་རེ་ཉོས་པ་ཡིན་ན། སྔོན་མ་ཡིན་ན་ཨའི་ཕོན་ཉོས་པའི་སྐབས་སུ་ཧེཌ་ཕོན་རག་གི་ཡོད་རེད། ཨ་ནི་ཅར་ཇར་གྱི་ད་ལྟ་ཏར་སྐུད་དང་མཉམ་དུ་ཡང་རྡོག་རྡོག་དེ་རག་གི་ཡོད་རེད་བ། ཡིན་ན་ཡང་དེང་སང་ཡིན་ན་ཨའི་ཕོན་ལ་ཅར་ཇར་རྡོག་རྡོག་དེ་རག་གི་ཡོད་མ་རེད། ཏར་སྐུད་མ་གཏོགས་དེང་སང་ཨིయར་ཕོན་དེ་རག་གི་ཡོད་མ་རེད། ལོགས་སུ་ཉོ་དགོས་ཀྱི་ཡོད་རེད། ནང་ལོགས་ལ་དེ་ཁོང་ཚོས་ཀྱི་དེ་ནང་ལོགས་ལ་དེ་རེད་ཤག་ཝ་རན་ཊི་གི་ཡིག་ཆ་འདྲ་བོ་ཞིག་འདུག་སིམ་ཀར་སྟོན་ཡ་ཅིག་རེད་ཤག་འདི་དང་མཉམ་དུ་ཨ་ནི་ད་ལྟ་ཅར་ཇི་བྱེད་ཡ་གི་དེ་ཏར་སྐུད་རེད་ཤག་དེ་ལས་ལྷག་པ་གཞན་པ་དམིགས་བསལ་གང་ཡང་མི་འདུག་ཨ་ནི་ཨའི་ཕོན་འདི་ཁ་ཕྱེ་བ་ཡིན་ན། འདུག་སེ་རེད་ཤག་རེད་བ། ཨའི་ཕོན་12་འཁྱེར་ཡོད་ན་ཨ་ནི་ཨའི་ཕོན་12་འདི་གི་བཟོ་ལྟ་དང་གཅིག་པ་གཅིག་རྐྱང་རེད་ཤག་ཟུར་ནས་ཅར་ཇིང་པོར་དང་སི་པི་ཀར་ཨིན་ཨའུཊ་ཚང་མ་གི་དེ་འདྲ་བཟོ་ལྟ་དང་དེ་ཚོ་ཚང་མ་12་དང་གཅིག་པ་གཅིག་རྐྱང་རེད་ཤག་མ་འདྲ་ས་དེ་འདུག་སེ་ལྟ་བའི་སྐབས་སུ་དེ་འདྲ་ཀེམ་ར་ཞིག་འདུག་བ། དེ་ཀེམ་ར་དེ་གི་ཞེང་ཁ་དེ་ཆེན་པོ་འདྲ་བོ་ཅིག་རེད་ཤག་རེད་བ། གཞན་པ་དམིགས་བསལ་གྱི་གང་ཡང་མི་འདུག་ཨ་ནི་ད་ལྟ་ངས་སུ་ཝིཆ་ཨོན་ཅིག་བྱས་པ་རེད་བ། འོ་ཡ། ད་ལྟ་ངས་སུ་ཝིཆ་ཨོན་ཅིག་ཨ་ནི་ད་ལྟ་ཨབ་ཌེཊ་བྱེད་ཀྱི་འདུག་རེད་བ། འོ་ཡ། ངས་ད་ལྟ་དེ་iPhone་11 Pro གི་ཌེ་ཊ་ཚང་མ་བེག་ཨབ་བྱས་བྱས་ཨ་ནི་iPhone་13 Pro ནང་ལ་བླུགས་ཚར་ཡིན། ཨ་ནི་རྣམ་པ་ལྷན་ཚང་མ་ཨ་ནི་ད་ལྟ་བརྙན་ཐུང་ལྟ་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། གལ་སྲིད་གསར་པ་ལྟ་མཁན་ཡིན་པ་ཡིན་ན་ཨ་ནི་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་རྒྱབ་སྐྱོར་བྱེད་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་རིང་འདི་ཙམ་ཞིག་བཞག་ཡ་ཡིན། ཨ་ནི་བརྙན་ཐུང་གཞན་པ་ལ་མཇལ་ཡོང་། མུ་མཐུད་ནས་ཚང་མ་ལོ་བཞུགས་གདན་འཇགས་དགོས། རྗེས་མ་མཇལ་ཡོང་།